RSS་གི་གཙོ་འཛིན་སྐུ་ཞབས་མོ་ཧན་བྷ་གྷ་ཝད་མཆོག་ད་རང་སྔ་དྲོ་ཁོང་ཉིད་ཀང་ར་རྫོང་ཁོངས་ཀྱི་མཛད་འཆར་ཁག་གྲུབ་ནས་ཕྱིར་མ་ཕེབས་གོང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་ཆེད་རྒྱལ་བའི་ཕོ་བྲང་དུ་བཅར་གནང་སོང་བས། སྐབས་དེར་RSS་གི་དབུ་ཁྲིད་བགྲེས་པ་སྐུ་ཞབས་ཨིན་དྲེཤ་ཀུ་མར་ལགས་དང་གཞན་ཚོགས་པའི་དབུ་ཁྲིད་གཅིག་བཅས་ནས་ལྷན་བཅར་ཞུས་འདུག་པས། མཇལ་ཁ་གྲུབ་ནས་ཁོང་རྣམས་ཕོ་བྲང་ནས་ཕྱིར་ཕེབས་པའི་སྐབས། སྐུ་ཞབས་ཨིན་དྲེཤ་ལགས་སུ་མཇལ་ཁ་དང་འབྲེལ་བའི་སྐོར་བཅར་འདྲི་ཁག་ཅིག་ཞུས་སྐབས། रिलीजियस हार्मोनी का बेस्ट मॉडल भारत है, ऐसा पूज्य दलाई लामा जी ने कहा। ཁོང་གིས་མཇལ་ཁ་ཧ་ཅང་ཡག་པོ་བྱུང་། བཀའ་བསྡུར་ཞུ་རྒྱུའི་གནད་དོན་གཙོ་བོ་དེ་ནི་འཛམ་གླིང་འདིའི་ནང་འཚེ་བ་མེད་པར་ཞི་བདེ་གོང་འཕེལ་གནང་རྒྱུ་དེ་ཡིན་སྐོར་བཀའ་གནང་སོང་ལ། དེའི་ཆེད་ད་ཆ་རྒྱ་གར་ནང་ཆོས་ལུགས་སྣ་མང་མཉམ་གནས་ཀྱི་མཐུན་སྒྲིལ་ཡོད་པ་དེ་མིག་དཔེ་ལྟ་བུར་གྱུར་ཡོད་དུས། ཚང་མས་འཛམ་གླིང་ནང་ཆོས་ལུགས་མཐུན་སྒྲིལ་དང་ཞི་བདེ་ལྡན་པའི་སྤྱི་ཚོགས་ཤིག་ཡོང་བར་ཤུགས་སྐྱོན་དགོས་པའི་ལམ་སྟོན་གནང་སོང་ཅེས་གསུངས་སོང་། དབུ་ཁྲིད་རྣམ་པས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་མཇལ་འཕྲད་གྲུབ་པའི་རྗེས། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བོད་མི་མང་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་བཀའ་བློན་རྣམ་པ་གསུམ་བཅས་དང་ལྷན་དུ་ཟུར་དུ་སྣེ་ལེན་གྱི་ཚུལ་དུ་རྒྱལ་བའི་ཕོ་བྲང་ནང་མཇལ་འཕྲད་ཅིག་ཀྱང་གནང་འདུག་པས། སྐབས་དེར་གནད་དོན་གཙོ་བོ་གང་གི་ཐོག་བཀའ་བསྡུར་བྱུང་ཡོད་སྐོར་བཀའ་འདྲི་ཞུས་སྐབས། སྐུ་མདུན་མཇལ་ཁ་གྲུབ་པའི་རྗེས་ལ་ང་ཚོ་ཟུར་དུ་ཁྱུག་ཙམ་འཛོམས་པ་ཡིན། བོད་ནང་ལོགས་ཀྱི་གནས་སྟངས་སྐོར་ལ་སྤྱིར་བཏང་ཁོ་རང་ཚོ་རྒྱུས་མེད་པ་ཅིག་ཡོད་མ་རེད། དོ་སྣང་ཆེན་པོ་རེད། ཁ་སང་ཚོགས་འདུའི་ནང་ལོགས་ལ་ད་ལྟ་ཝི་ཇེ་མན་ཀོ་ཊི་ཡ་ཅིག་གིས་བོད་དོན་སྐོར་ལ་སྐད་ཆ་དྲིས་སོང་། སྐད་ཆ་དྲིས་དུས་ཙམ་པ་ཁོ་རང་ཚོ་གང་ལྟར་བོད་ཀྱི་ཅིག་སྔོན་མའི་རང་བཙན་གྱི་གནས་བབ་དེ་ལ་རྒྱབ་སྐྱོར་ཡོད་ཟེར་ནས་དེ་གསུང་གི་འདུག་ད་རིང་གི་ང་ཚོ་བཀའ་མོལ་ཞུ་བའི་སྐབས་ལ་ཡང་སྤྱིར་བཏང་གི་ང་ཚོ་བོད་ཀྱི་རྒྱལ་རབས་ཀྱི་གནས་བབ་དང་ཨ་ནི་རྒྱ་གར་དང་འབྲེལ་བ་རེད། ཨ་ནི་རྒྱ་གར་བཀའ་དྲིན་ཆེན་པོ་ག་ག་ཞིག་ཡིན་མིན་དང་དེ་ཚོ་ཞུ་བའི་སྐབས་ལ་ཁོ་རང་གིས་དེ་གསུང་གི་འདུག་དེ་ཁྱེད་རང་ཚོ་བོད་མི་ཚོ་གི་ལངས་ཕྱོགས་ག་རེ་བཞེངས་པ་ཡིན་ནའི་ད་ག་རང་ལ་ང་ཚོ་རྒྱབ་སྐྱོར་ཡོད། ཨ་ནི་ང་ཚོ་གཞུང་མ་རེད། མི་མང་གི་སྒྲིག་འཛུགས་ཤིག་རེད། དེ་ཡིན་ཙང་མི་མང་གི་སྒྲིག་འཛུགས་ངོས་ནས་ཨ་ནི་བོད་པ་ཚོ་ལ་ཡ་ད་རྒྱབ་སྐྱོར་100%ཐམ་པ་ཡོད་ཟེར་ནས་དེ་གསུང་གི་འདུག་ཁ་སང་ཀང་ར་ཁུལ་གྱི་མང་ཚོགས་འདུ་འཛོམས་ཤིག་གི་སར་སྲིད་སྐྱོང་མཆོག་དང་ཚོགས་གཙོ་རྣམ་པ་གཉིས་ཀྱིས་དབུས་པའི་བོད་མི་མང་སྤྱི་འཐུས་རྒྱུན་ལས་ཁག་ཅིག་ནས་མཇལ་འཕྲད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།